མདོང་མོ་དང་འོ་མ་དང་རྒྱ་ལོ་དང་རྒྱ་མདའ་དང་གང་ག་ལ་དེ། ཁོ་རེ་ཚིག་ཡོད་རེད་པས། ཚིག་གསལ་བཤད་འདུག་བ། ཡ་ཅི་འདྲ་ཞིག་ཡིན་ན་ཀྱེ། གསལ་བཤད་ཡོད་དུས་ད། ང་ད་ཞེ་པོ་ཤེས་མེད་དེ་ད་ཚིག་རེ་དེ་ཏོག་ཙམ་སེམས་ལ་དྲན་གི། ལགས་སོ་ཀྱེ། ད་འདི་ད་མདོང་མོ་ཆེན་པོ་དེ་ཡིན་ན་ད་ཨ་ལས་ས་དོང་ནང་ལ་མར་བླུགས་ཏེ། དཀྲུག་རེད་བ། རེད་ཀྱེ། མདོང་མོ་ཆེན་པོ་དེ་ལ་གཡང་མདོང་བཀྲ་ཤིས་གང་མ། གཡང་མདོང་བཀྲ་ཤིས་གང་མ། གཡང་མདོང་ཡིན་པ་ཅིག་ལ་འོ་མ་དེ་བཀྲ་ཤིས་པ་དེ་གང་ནས། ཡར་གོང་ནས། ཨོ་གཡང་མདོང་བཀྲ་ཤིས་གང་མ། ཡ་དེ་བཀྲ་ཤིས་གང་མ་ཅིག། འདི་ལ། རྒྱ་ལོ་གསེར་གྱི་པ་ཏྲ། རྒྱ་ལོ་རེད་པ། ད་འོ་མ་རྒྱག་རྒྱ་ལོ། རེད་རེད་རེད། གསེར་གྱི་པ་ཏྲ། གསེར་གྱི་པ་ཏྲ་ཡིན། ད་ཤིང་འདི་ད་གཞན་དག་ཤིང་ལོ་མ་རེད། ལགས་སོ། ཤིང་གཞན་དག་གི། ཤུག་པ་དགོས་རེད། ཤིང་ཤུག་པ། ཨོ་དེ་ན་དེ་ཡིན་གཅིག་མིན་གཅིག་ཤུག་པ་དགོས་ལ་རེད། ཡིན་གཅིག་མིན་གཅིག་འདི་ཤུག་པ་དགོས་རེད། ཡ། དེ་རྒྱ་མདའ་ལྷ་ཤིང་ཤུག་པ། འོ་དེ་འདྲ་ཟེར་གི། ལགས་སོ། གཡང་མདོང་བཀྲ་ཤིས་གང་མ། རྒྱ་ལོ་གསེར་གྱི་པ་ཏྲ། པ་ཏྲ། རྒྱ་མདའ་ལྷ་ཤིང་ཤུག་པ། ལྷ་ཤུག་པ། ཡ། དེ་ཟོང་ནང་ལ་འོ་མ་བླུགས་རེད་བ། རེད་རེད་རེད། ཟོང་དཀར་གླིང་བཞི་འོ་མའི་རྒྱ་མཚོ་ཁེངས། ཟོང་དཀར་གླིང་བཞི་འོ་མའི་རྒྱ་མཚོ་ཁེངས། ཨོ། ཡ། ད་གཡུ་གཞོང་དངུལ་གཞོང་མར་གྱི་རྩིག་པ་བརྩིགས་ཏེ་མར་ག་ཚད་གཞོང་པ་ནང་ལ་འཐེན་ན་ལས་དོན་དུ་འཐེན་ནས་དོན་དུ་འཐེན་ནས་མར་གྱི་རྩིག་པ་ཡོད། འོ་དེ་འདྲ་བཤད་སྲིད་འདུག། ཡ་ཡ། དེ་ཁོ་ཚོ་སྐྱེ་བོ་ཚོས་འདི་འདྲ་ཚོས་ལྟ་བ་རེད་རེད། གཡང་མདོང་བཀྲ་ཤིས་གང་མ་ཁྱོད། རྒྱ་ལོ་གསེར་གྱི་པ་ཏྲ་ཡིན། རྒྱ་མདའ་ལྷ་ཤིང་ཤུག་པ་ཡིན། འོ་དེ་འདྲ་བྱས་ད་གཏོང་གི་འདུག། ཡ་ཡ་ཡ། རྩེ་གྲ་རེད། རྩེ་གྲ་རེད། དེ་འདྲ་བྱས་ན་སེམས་མི་དཀའ་གི་ལུས་པོ་དཀའ་ངལ་ཡོད་ས་མ་རེད་བ་གི། རེད་ལ། འོ་དེ་འདྲ་བྱས་ཏེ་རྦད་དེ་ཁོ་ཚོས་གནས་བཤད་གང་ག་དེ་དཔེ་གཞས་ལ་བླུགས་བྱས་དེ་འདྲ་ཅིག་སྐྱོར་དུ་འགྲོ། རེད་རེད་རེད། ང་ཚོ་མཐོ་སྒང་གི་འབྲོག་པའི་འཚོ་བ་ཟེར་སྐྱིད་པོ་འདུག་བ། འདུག་ལ། རེད། དེ་ཐེངས་མ་གཅིག་གཉིས་གཅིག་ད་དཀའ་ལས་ཁག་པོ་རེད་འདུག། གང་ཚང་ཅིག་དབུགས་གང་ག་གོམས་ཚར་བ། དེ་ང་ཚོ་དེ་སྐྱོར་ཡ་དགའ་པོ་ཞེ་པོ་ཅིག་འདུག་ད། དེ་གཞས་དེ་དེ་ཁོ་ཚོའི་ཕ་རྒན་མ་རྒན་ཚོའི་གཞས་དེ་ཡོད་རེད་བ། རེད་རེད་རེད། དེ་ད་ག་ལེན་གྱི་དེ་ལས་སླ་པོ་ཞེ་པོ་ཅིག་འདུག། འོ་དེ་འདྲ་བྱེད་མྱོང་ཡོད། དཀའ་ལ་མི་དཀའ་གི། ཨོ་དཀའ་ལས་ཅིག་ཁག་མ་སོང་། ལགས་སོ་ལགས་སོ། ཡ་གི་བཞུགས་ད། ལོ་ལོ། ཡ་ངོ་མ་ཡག་པོ་འདུག་གི། ད་ལྟ་རེད་ད་ལྟ་རེད། ད་དགེ་ཁྱེད་རང་ལ་བུ་མོ་མང་པོ་ཨེ་ཡོད། ད་སྤུ་གུ་གསུམ་ཡོད། སྤུ་གུ་གསུམ། ཨོ་ཡ། ཁོ་ཚོ་ད་ལྟ་འབྲོག་པ་བྱེད་གི་ཡོད། ད་སྤུ་གུ་གསུམ་འདི་ད་ང་རང་བསམ་བློ་ཞིབ་ཅིག་འཁོར་བྱས་སྔས་མ་ང་ཕ་རྒན་མ་རྒན་གྱིས་ད་འབྲོག་པ་ལ་བཏང་པ་རེད། ད་ཡི་གེ་ནི་ང་རང་གི་མིང་བྲིས་ཤིང་ཙམ་མ་གཏོགས་མེད། ད་སེམས་ཕངས་པོ་ཞེ་པོ་བྱུང་། ད་ང་རང་གི་སྤུ་གུ་དེ་ད་དེ་འདྲས་བྱས་ཡིད་མེད་པ་བཞག་ནས་ནི་ཡོང་གི་མ་རེད། རྒན་པ་འབྲིང་ང་ཆུང་ང་གསུམ་ཆ་ལོག་ག་སློབ་གྲྭ་ལ་མུ་མཐུད་མུ་མཐུད་མུ་མཐུད། རྒྱལ་ཁབ་བཀའ་དྲིན་ཆེ་རེད་བ། རེད་རེད་རེད། བཟང་པོ་ཡོད་རེད་བ། རེད་རེད་རེད། ཆ་ཚང་སློབ་གྲྭ་ལ་གཏོང་། གསུམ་ཆ་རྟགས་ཞུས། གཉིས་ད་ལྟ་ཨོ་རྩལ་བྱུང་སོང་། གཅིག་ད་ལྟ་རྟགས་རེད། ལགས་སོ། གཅིག་སློབ་གྲྭ་དགེ་རྒན་ཡིན། ཡ་གཅིག་སློབ་གྲྭ་དགེ་རྒན། གཅིག་སློབ་གྲྭ་ཆེན་པོ་འདས་ཀྱི། གཅིག་ཆུང་བ་སློབ་གྲྭ་ཆེན་པོ་དེ། ཡ། འབྲིང་བ་སློབ་གྲྭ་དགེ་རྒན། ལགས་སོ། བུ་མོ་ད་ཤིང་གི་དེ་ནས་འགྲོ་ཅི་ཡོད་མིང་འདྲེན་ས་ག་ས། ཨོ་དེ་ལས་ཁུངས་ནང་ལས་ཀ་འགྲོ་གི། ཡ། ད་དེ་ནས་ཁོ་ཚོ་འབྲོག་པ་བྱེད་གི་མ་རེད་ཨ་གི། ད་ཁོ་ཚོ་གསུམ་འབྲོག་པ་བྱེད་གི་མ་ད་ང་ནི་ང་གཉིས་རྒད་པོ་རྒད་མོ་གཉིས་ད་འབྲོག་པ་ད་མ་སྡོད་ར། མ་སྡོད་ར། རེད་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 རེད། ད་དེ་ཡང་ངས་ལྟ་ན་གནད་དོན་ཅིག་རེད་འདུག་ཨ་གི་ལ། ལོ། ད་ངོ་མ་རེད། ང་ཚོ་ད་ལྟ་མི་ཚང་མ་གི་བསམ་བློ་ཡོད་པ་རེད། རིག་གནས་ཤིག་ཡོད་ན། སློབ་གྲྭ་ཆེན་པོ་ཞིག་འགྲོ་ཐུབ་ན་བསམ་དེ་ན་བསམ་རེད་ཨ་གི། ད་སློབ་གྲྭ་ཆེན་པོ་ཡག་པོ་རེད། རིག་གནས་ཡོད་ན་ཡག་པོ་རེད་བ། ཚུར་ཡོང་ནས་ཡང་ང་ཚོ་གི་འབྲོག་ལས་དེ་ཚོ་མ་ལས་ན་རྗེས་མ་གི་དེ་ནས་ཞོ་ག་ནས་འོང་གི་རེད། རེད། འོ་མ་ག་ནས་འོང་གི་རེད། རེད། མར་གང་ནས་འོང་། ཕྱེ་ར་གང་ནས་འོང་། རེད། དེ་ང་ཚོ་མི་ཚང་མ་གི་བསམ་བློ་གཏོང་དགོས་རྒྱུ་ཞིག་རེད་འདུག་ཨ། རེད་རེད། ང་ཚོ་ཡང་ས་ཆ་ལ་ལ་ས་ལ་སློབ་གྲྭ་ནང་འགྲོ། རིག་གནས་ཡག་པོ་བྱུང་ཚུར་ཡོང་ནས་ཞིང་ལས་དར་སྤེལ་གཏོང་འབྲོག་ལས་དར་སྤེལ་གཏོང་མཁན་དེ་འདྲ་ཡོད་རེད་ཟེར། ཨོ་བ། ངས་དེ་ང་གི་ས་ན་ད་མ་འོངས་པ་རེ་བ་ཡིན་ན་ང་ཚོ་གི་བོད་གི་ས་ཆ་མི་ཚང་མ་ལ་སློབ་གྲྭ་ཆེན་པོ་ལ་འགྲོ་ཡོང་ཤིང་ཡོང་ནས་ཕྱེ་ར་གི་ཐོན་ལས་དེ་དར་སྤེལ་གཏོང་མར་གི་ཐོན་ལས་དེ་དར་སྤེལ་གཏོང་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད་དྲན་གི་འདུག་ངོ་མ། བ་བ། མ་གཏོགས་དེ་ང་ཨ་ཕ་ཁྱོད་འདི་འདྲ་གི་འབྲོག་པ་ཁ་གི་ཨ་ཕ་ཨ་མ་བཀའ་དྲིན་ཅན་ཁྱོད་རང་འབྲོག་པ་ཆགས་གི་རེད། ཁྱོད་རང་གི་འདི་འདྲ་གི་ཟ་མ་ཡག་མོ་ལས་ཤེས་གི་ཡོད་རེད། ད་ཁྱོད་རང་བུ་ཚོ་ལ་ཡག་པོ་བུ་མོ་ཚང་མ་ཡག་པོ་རེད་དེ། ཡིན་ན་ཡང་ཁྱེད་རང་ལས་མི་ཤེས་རྒྱུ་དེ་ཡང་ཏོག་ཙམ་འཕྲོ་བརླག་རེད་འདུག་ཨ་གི་ལ། ལགས་སོ་གི་ལ་ཐུགས་རྗེ།